ཐེག་པ་ཆེན་པོ་གི་བསམ་བློ་བཏང་སྟངས་དང་། ཐེག་པ་ཆེན་པོ་གི་ལྟ་བའི་འཁྱེར་སོ་འཛིན་སྟངས་དེ་ཚོ་ཧ་མ་གོ་བའི་རྒྱུ་མཚན་གྱིས་དེ་ནི་མཚམས་ང་རང་ཚོ་ཡིད་ཆེས་ཐུབ་ཀྱི་མེད་པ་རེད། དེ་ཐེག་པ་ཆེན་པོ་གི་བསམ་བློ་བཏང་སྟངས་དང་ཐེག་པ་ཆེན་པོ་གི་ལྟ་བ་ཏོག་ཙམ་ཅིག་ཧ་གོ་བ་ཡིན་ན། དེ་ནས་འདི་ཚོའི་གྲས་ཧ་ཅང་གི་སེམས་པ་ནང་ལ་མ་ཤོང་བ་དེ་འདྲ་ཡོད་མ་རེད། དེ་ག་ནང་བཞིན་ང་རང་ཚོ་བྱང་ཆུབ་སེམས་དཔའ་དེ་ཚོ་དེ་ནས་གཞན་ཕན་སྒྲུབ་ཡ་དེ་ལ་དེ་ནས་སྐྱོ་བ་སྐྱེ་སྲིད་ཀྱི་རེད། གཞན་དོན་སྒྲུབ་ས་མི་མང་ཐག་ཆོད། དུས་ཚོད་ཡུན་རིང་ཐག་ཆོད། དེ་དུས་དེ་ནས་ཡང་བྱང་ཆུབ་སེམས་དཔའ་དེ་འདྲའི་སྐྱོ་བ་སྐྱེས་ནས། བྱང་ཆུབ་སེམས་དཔའི་ལས་ཀ་དེ་འགྲུབ་ས་མ་རེད་བསམ་ནས་བསམ་མཁན་དེ་འདྲ་མང་པོ་རེད། ང་ཚོ་འདྲ་པོ་ད་ཡིན་ད་ཡིན། འཕགས་པ་ཕྱོགས་ཀྱི་གླང་པོ་ཟེར་དཔེ་མ་སྲིད་ཀྱི་གང་ཟག་རྒྱ་གར་གྱི་ད་ནཱ་ལེནྡྲ་གི་མཁས་པ་ཆེན་པོ་ཞེ་པོ་ཅིག་ཡོད་རེད། ཁོང་ཡང་བྱང་ཆུབ་ཀྱི་སེམས་ད་སྤང་བཏང་གི་ཡིན་ཟེར་ནས་བྱང་ཆུབ་སེམས་ཀྱི་བཏང་འགྲོ་བྱས་པ་རེད། དེ་ནས་བྱང་ཆུབ་སེམས་དཔའ་ལ་བྱང་ཆུབ་ཀྱི་སེམས་བཏང་ཡ་དེ་དེ་ལས་ལྷག་ཙམ་ཉེས་པ་བསགས་ཡ་ཡོད་མ་རེད། གང་བྱས་གཞན་དོན་ལ་སྐྱོ་བ་སྐྱེས་པ་དང་དེ་ནས་ད་ངས་འགྲུབ་ཐུབ་ས་མ་རེད་བསམ་པའི་བསམ་བློ་འཁོར་ཡ་དེ། དེ་ནས་ཐེག་པ་ཆེན་པོ་གི་བསམ་བློ་བཏང་སྟངས། ཐེག་པ་ཆེན་པོ་གི་ལས་ཀ་ལས་སྟངས། མི་ཚེ་སྐྱེལ་སྟངས་ཀྱི་སྐོར་ལ་ཡ་ཐོས་བསམ་ཞེ་དྲག་མེད་པའི་གི་རྟགས་ལ་རེད། དེ་ནས་དམྱལ་བ་ལ་འགྲོ་གི་ཐུག་ན་ཡང་། དེ་ནས་པདྨ་གི་མཚོ་ལ་ངང་པ་འགྲོ་བ་ནང་བཞིན་དེ་ནས་ཡ་ང་བག་ཚ་མེད་པར་འགྲོ་གི་རེད། བྱང་ཆུབ་སེམས་དཔའ་དེ་ཚོ། དཔེར་ན་རྨི་ལམ་ནང་ལ་གཡང་འདྲ་པོ་བྱས་ནས་མར་ཟགས་སོང་བའི་རྨི་ལམ་རྨིས་ན། དེ་ནས་དངངས་སྐྲག་ཞེ་པོ་སྐྱེ་གི་རེད། པ་རུག་དེ་ནས་རྨི་ལམ་ཡིན་པ་ཧ་གོ་ན། དེ་ནས་ཡ་ང་བག་ཚ་མེད་པ། གང་ཟག་ད་ཟག་བཅུག་ཟེར་དགོས་ན་ཡང་ན་ད་རུང་འཕུར་ནས་འགྲོ་དགོས་བསམ་པའི་བསམ་བློ་དེ་འདྲའི་བློ་ཁོག་སྐྱེ་གི་རེད། དེ་དང་གཅིག་པ་རེད། བྱས་ཙང་ད་བྱང་ཆུབ་སེམས་དཔའི་གི་ལྟ་བ་འཁྱེར་སྟངས། བྱང་ཆུབ་སེམས་དཔའི་གི་བསམ་བློ་བཏང་སྟངས། མི་ཚེ་སྐྱེལ་སྟངས་ཀྱི་སྐོར་དེ་དཔེ་བྱང་ཆུབ་སེམས་དཔའ་ལས་དང་པོ་པ་ང་ཚོའི་གྲས་འདྲ་པོ་ཚོ་སློབ་སྦྱོང་བྱེད་ཡ་གལ་ཆེན་པོ་ཞེ་དྲག་རེད། དེ་ནས་ད་བྱང་ཆུབ་སེམས་དཔའི་ལྟ་བ་འཁྱེར་སྟངས་སྐོར་ཡང་ཕྱོགས་གཅིག་ནས་ཞུས་ན། དུས་རྒྱུན་ང་ཚོ་ལ་མཐར་འཛིན་གྱི་ལྟ་བ་ཤུགས་ཆེན་པོ་ཞེ་དྲག་ཡོད་རེད། མཐར་འཛིན། མཐར་འཛིན་ཟེར་དུས་ད་ཆེ་ཤོས་ཟེར་མཁན་འདྲ་དང་ཆུང་ཤོས་ཟེར་མཁན་འདྲ་པོ་དེ་འདྲ། ཡག་ཤོས་སྡུག་ཤོས་ཟེར་མཁན་འདྲ་པོ། སྔས་མ་སྔས་མ་དང་པོ་ཟེར་མཁན་འདྲ་པོ། ད་མཐར་འཛིན་གྱི་ལྟ་བ་ཤུགས་ཆེན་པོ་ཞེ་དྲག་རེད། དེའི་མཐར་འཛིན་གྱི་ལྟ་བ་དེ་ཆོས་ལུགས་གཞན་དག་ཚོ་ད་ཡིན་ད་ཡིན། དེང་སང་གི་ཚན་རིག་པ་སྨྲ་བ་དེ་ཚོ་ལ་ཡང་མཐར་འཛིན་གྱི་ལྟ་བ་ཤུགས་ཆེན་པོ་ཡོད་རེད། འོ་ད་ཐེག་པ་ཆེན་པོ་ཟེར་ན་མི་འདུག་བྱང་ཆུབ་སེམས་དཔའི་གི་ལྟ་བ་ནང་ནས་ད་ཆེ་ཤོས་ཆེ་ཤོས་གཅིག་དེ་མཐར་འཛིན་ལ་མ་ལྷུང་ཡ་དེ་རེད། བྱས་ཙང་མང་པོ་ཟེར་མཁན་འདྲ་དང་ཉུང་ཉུང་ཟེར་མཁན་འདྲ་པོ་དེ་ཚོའི་གྲས་དེ་སེམས་དཔའི་གི་ཕར་བཟོས་བཞག་པ་རེད་མ་གཏོགས། དེ་ནས་དངོས་སུ་ད་འདི་མང་ཤོས་ཟེར་མཁན་འདྲ་དང་ཉུང་ཤོས་ཟེར་མཁན་དེ་ཚོ་བདེན་པར་གྲུབ་པ་ཡོད་མ་རེད། ད་ཡིན་ན་ཡང་དེ་དཀའ་ལས་ཁག་པོ་ཞེ་དྲག་རེད། སྤྱིར་བཏང་མར་སྐད་ཆ་བཤད་དུས་གང་ན་འདྲ་ཆགས་པོ་འདྲ་ཞིག་ཡོད་རེད་དེ། ཡིན་ན་ཡང་དེ་ལམ་སང་དེ་ལ་ཡ་དེའི་སྟེང་དེའི་ལྟ་བ་དེ་འཁྱེར་ནས་དེ་ནས་གང་ཟག་ཡུལ་ལ་འཇུག་ལྡོག་བྱེད་ཡ་དེ་དཀའ་ལས་ཁག་པོ་རེད། གང་རེད་ཟེར་ན་སྐྱེ་བ་དང་ཚེ་རབས་མང་པོ་ལོ་མང་པོ་ཉི་མ་མང་པོ་ལ་ཡ་དེ་ནས་དེ་གི་བག་ཆགས་ལང་ཤོར་གོམས་གཤིས་ཤུགས་ཆེན་པོ་ཆགས་པའི་རྒྱུ་མཚན་གྱིས། དེ་ནས་སྒེར་སོ་སོ་གི་ལང་ཤོར་ཅིག་ཡང་ཡོད་རེད་ལ། དེ་ནས་གང་ཟག་ད་སྤྱི་ཚོགས་ནང་བསྡད་དུས་སྤྱི་ཚོགས་ཁོ་རང་རང་གི་གོམས་གཤིས་ཅིག་ཡང་སླེབས་བསྡད་ཡོད་རེད། དེ་ཡིན་དུས་ག་ན་དེ་ལམ་སང་ལམ་སང་གོ་ཡ་དང་གོ་ནས་དེ་ནས་ལག་ལེན་བསྟར་ཡ་དེའི་སྟེང་ལ་མི་ཚེ་སྐྱེལ་ཡ་ཟེར་དེ་ཡང་དཀའ་ལས་ཁག་པོ་ཡོད་རེད། དེ་ཡིན་དུས་དེ་གཉིས་ཀ་མཉམ་དུ་འགྲོ་བསྡད་དགོས་ཀྱི་ཡོད་རེད། བྱས་ཙང་ད་ད་ལྟ་ལབ་པ་ནང་བཞིན་གོམས་གཤིས་མཐར་འཛིན་གྱི་གོམས་གཤིས་ཤུགས་ཆེན་པོ་ཡོད་པ་གི་གོམས་གཤིས་དེ། དེ་གི་ལྡོག་ཕྱོགས་གཉེན་པོ་ལ་དེ་ནས་བློ་སྦྱོང་གི་རིམ་པ་མང་པོ་ཅིག་ཡོད་རེད། དེ་ནས་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་འདི་ཚོ་ཡང་ནས་ཡང་དུ་ཉན། ཡང་ནས་ཡང་དུ་བསམ་བློ་བཏང་། དེ་ནས་བྱང་ཆུབ་ཀྱི་སེམས་འདི་རང་གི་རྒྱུད་ལ་སྐྱེ་ཡག་གི་ཆེད་དུ་དེ་ནས་བསོད་ནམས་བསགས་ཡག་དེ་ནས་བསོད་ནམས་བསགས་སྟངས་དེ་ཡང་སྔོན་མངོན་པར་རྫོགས་པ་སངས་རྒྱས་ཟིན་པ་དང་། དེ་ནས་བྱང་ཆུབ་སེམས་དཔའ་དང་། ད་མ་འོངས་པ་དང་ད་ལྟ་བའི་སངས་རྒྱས་དེ་ཚོ་ལ་བསྟོད་པ་ཕུལ་ཡ། དེ་ནས་མཆོད་པ་ཕུལ་ཡ། དེ་ནས་རང་རང་སོ་སོ་གི་ གོམས་གཤིས་ངན་པ། གོམས་གཤིས་མཁྲེགས་པོ་དེ་མར་ཞིག་ཡག་གི་ཆེད་དུ་སྡིག་པ་བཤགས་ཡག། དེ་ནས་མི་གཞན་གྱི་དགེ་བའི་རྩ་བ་དེ་ཚོ་ལ་ཕྲག་དོག་མ་ཡིན་པ་རྗེས་སུ་ཡི་རང་བྱེད་ཡག། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་དེ་ནས་ཐེག་པ་གསུམ་གྱི་ཆོས་ཀྱི་འཁོར་ལོ་ཡང་ནས་ཡང་དུ་བསྐོར་རོགས་གྱིས་ཟེར་ནས་གསོལ་བ་བཏབ་ཡག། དེ་ཚོ་ཞེ་དྲག་རེད། དེའི་གྲས་མང་པོ་རེད། དེ་ནས་ད་དོན་དམ་བྱང་ཆུབ་ཀྱི་སེམས་དེ་གང་ཟག་ཏོག་ཙམ་ཅིག་བསམ་བློ་བཏང་ཡག་གི་ཆེད་དུ། ཁ་སང་ངས་ཞུས་པ་ནང་བཞིན་ལེའུ་དགུ་པ་ནང་ལ་སྤྱིར་བཏང་དོན་དམ་བྱང་ཆུབ་ཀྱི་སེམས་དེ་ཤུགས་ཆེན་པོ་བསྟན་ཡོད་རེད། དེ་ནས་ད་ལྟ་ངས་ཞུས་པ་ནང་བཞིན་མཐར་འཛིན་གྱི་ལྟ་བ་མང་པོ་ཡོད་པའི་ནང་ནས་ཆེ་ཤོས་གཅིག་ཡོད་མེད་ཟེར་མཁན་དེ་རེད། དེ་ནས་ཡོད་མེད་ཟེར་མཁན་དེའི་ནང་ནས་ད་ང་བདག་ཟེར་མཁན། ང་ཟེར་མཁན་དེ་ཡོད་བསམ་པའི་བསམ་བློ་གཅིག། ད་བདག་འཛིན་ཟེར་ནས་ད་དེ་ག་རེ་ཟེར་དགོས་རེད། བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་དེ་ནས་དུས་རྒྱུན་བྱང་ཆུབ་སེམས་དཔའི་གི་ལྟ་བ་འཁྱེར་སྟངས་ཀྱི་སྐབས་སུ་གང་ཟག་ འགལ་ཟླ་རྒྱབ་འགལ། བསམ་བློ་གཏོང་སྟངས་རྒྱབ་འགལ་ཕྱིན་ཅི་ལོག་པ་ཆེ་ཤོས་ཅིག་བདག་འཛིན་དེ་ཆགས་ཡོད་རེད། དེ་ནས་ཡིན་ན་ཡང་ད་གིན་ངས་ད་ཚར་མང་པོ་ལབ་པ་ཡིན། ད་འདི་གང་ཟག་ང་རང་ཚོ་གི་གོམས་གཤིས་ཀྱི་དབང་གིས་ལམ་སང་ལམ་སང་དེ་གོ་ཐུབ་ཀྱི་མ་རེད། བྱས་ཙང་ད་ལྟ་དེ་ཐོས་བསམ་བྱེད་ཡག་གི་དེ་ནས་ཐབས་ཤེས་དམིགས་བསལ་གྱི་དམིགས་བསལ་གཅིག་བདེན་པ་གཉིས་ཀྱི་སྐོར་ལ་ཡང་གང་ཟག་སློབ་སྦྱོང་བྱེད་ཡ་དེ་ཡིན་ས་རེད། དེ་ནས་བདེན་པ་གཉིས་ཟེར་ནས་བདེ་ཆ་ནས་བདེ་ཆེ་ཟེར་བ་རེད། ད་བདེན་པ་གཉིས་ཟེར་སྐད་ཆ་བཤད་སྟངས་ཅིག་ཡོད་རེད་བ། དེ་ཕལ་ཆེར་ཕལ་ཆེར་རྒྱ་གར་གྱི་ཐུན་མོང་མ་ཡིན་པའི་གི་ལུགས་སྲོལ་ཡིན་ས་རེད། དེའི་ནང་ནས་ཀྱང་དེ་ནས་ནང་པ་སངས་རྒྱས་པའི་གི་སྐད་ཆ་བཤད་དུས་ག་ན་བདེན་པ་གཉིས་དབྱེ་བ་འབྱེད་ནས་བཤད་བསྡད་ཀྱི་རེད། ག་དུས་ཡིན་ན་ཡང་། ཚོ་གི་འཛམ་བུ་གླིང་རྡོག་རྡོག་རེད་ཟེར་དུས་ག་ན་འདི་དོན་དམ་པར་ལ་དེ་ནི་རྡོག་རྡོག་རེད། ཀུན་རྫོབ་ཏུ་ལེབ་ལེབ་རེད་ཟེར་ལབ་ཀྱི་མ་རེད་ཁོང་ཚོ་གིས། ཚན་རིག་པ་ཚོ་གིས་བཤད་པ་མང་ཆེ་བ་ཁོ་རང་ཚོས་ལབ་རང་མ་ལབ་ན་དེ་དོན་དམ་པའི་གི་ཞེ་འདོད་འདྲ་པོ་དེ་དོན་དམ་པར་གཏན་ལ་འབབ་ཀྱི་ཡོད་ཟེར་བསམ་གྱི་ཡོད་རེད། ནང་པ་སངས་རྒྱས་པ་ལ་དེའི་ནང་ནས་ཀྱང་ཐེག་པ་ཆེན་པོ་པ་ལ་ག་དུས་ཡིན་ན་ཡང་བདེན་པ་གཉིས་ཀྱི་རྣམ་གཞག་དབྱེ་བ་འབྱེད་ནས་ཞིག་གསུང་གི་རེད། དེ་ཞེ་དྲག་གནད་འགག་ཆེན་པོ་རེད། དེ་མ་གཏོགས་ང་རང་ཚོ་མིག་རྣ་བ་སྣ་ལྕེ་དེ་ཚོ་ཡོད་ཡོད་ཁ་ལ་མིག་མེད་རྣ་མེད་ལྕེ་མེད་ཟེར་དེ་འདྲ་བཤད་བསྡད་པ་ནང་བཞིན་ཡོད་རེད། འདི་ལ་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། སྦྱང་བ་ཏོག་ཙམ་མེད་ན། བདེན་གཉིས་སྐོར་སྐད་ཆ་བཤད་དེ་སྦྱང་ཆ་འདྲ་ཏོག་ཙམ་མེད་པ་ཡིན་ན་ལམ་སང་ལམ་སང་དེ་གོ་ཐུབ་དཀའ་ལས་ཁག་པོ་མེད་འགྲོ། དེ་ནས་ཀུན་རྫོབ་ཏུ་གཟུགས་ཡོད། སྒྲ་ཡོད། དྲི་ཡོད། དེ་ནས་གང་ཅི་ཕུང་པོ་ཡོད་ཟེར་དེ་འདྲ་གསུང་གི་ཡོད་རེད། གང་ཅི་ཀུན་རྫོབ་འཇིག་རྟེན་པ་གིས་ག་རེ་ལབ་ན་ཕལ་ཆེར་དེ་དང་དེ་ལ་ཡང་ཞེ་དྲག་བརྟག་དཔྱད་བཏང་གི་མ་རེད། མ་བརྟགས་མ་དཔྱད་ཉམས་དགའ་བ་དེ་ནས་ཁས་ལེན་གྱི་ཡོད་རེད། དེ་ནས་བརྟགས་ཤིང་དཔྱད་ནས་བརྟག་དཔྱད་བཏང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 ་མཐའ་མའི་མཐའ་མ་བརྟག་དཔྱད་བཏང་བའི་དེ་ནས་གྲུབ་འབྲས་རྙེད་ཡོང་ན། དེ་ནས་ཐེག་པ་ཆེན་པོ་པ་དེའི་ནང་ནས་དབུ་མ་ཐལ་འགྱུར་པ་གིས་སྡུག་ག་བརྩི་གི་རེད། དེ་ཡག་པོ་མ་རེད་ཟེར་གི་རེད། བརྟགས་ཤིང་དཔྱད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 ་གང་ཡང་མ་རྙེད་ན་དེ་ནི་རྙེད་པ་ཆེན་པོ་བརྩི་གི་ཡོད་རེད་དེ། དེ་ནི་ཕྱོགས་གཅིག་ནས་བདག་ཟེར་མཁན་དེ་ཡོད་མ་རེད་གསུང་གི་ཡོད་རེད། དེ་ནས་གཞི་བདག་ཟེར་མཁན་དེ་མེད་དུས་དེ་ནས་ངའོ་སྙམ་པའི་གི་བདག་འཛིན་དེ་ནོར་བ་རེད་གསུང་གི་ཡོད་རེད། གཞི་ང་ཟེར་མཁན་ཅིག་ཡོད་པ་ཡིན་ན། ད་ངའོ་སྙམ་པའི་གི་བློ་དེ་ཡང་མ་ནོར་མ་འཁྲུལ་བ་རེད་བསྡད་པ་རེད། ཡིན་ན་ཡང་གཞི་ང་ཟེར་མཁན་དེ་ཕུང་པོ་ལྔ་ཀ་ལ་དེ་ནས་བརྟག་དཔྱད་བཏང་ཡོང་དུས་གང་ན་རྙེད་ཡ་ཡོད་མ་རེད། ཡིན་རན་ད་དེ་ལས་སླ་པོ་ཡོད་མ་རེད། ད་ག་རེ་ཟེར་ན། ང་འདྲ་ཅིག་གིས་ངས་ཁྱེད་རང་ཚོ་ལ་སྐད་ཆ་བཤད་ཀྱི་ཡོད། ཁྱེད་ཚོ་གིས་ངའི་སྐད་ཆ་ཉན་གྱི་ཡོད་བསམ་པའི་གི་གོམས་གཤིས་དེ་ད་དུས་ཡིན་ན་སླེབས་བསྡད་ཀྱི་རེད་ཁོ། དེ་ནས་ང་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དོན་དུ་གཉེར་གྱི་ཡོད། ངས་སངས་རྒྱས་ལ་བསྟོད་པ་ཕུལ་གྱི་ཡིན། མཆོད་པ་ཕུལ་གྱི་ཡིན། ངས་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་དཀའ་བ་སྤྱད་ཀྱི་ཡིན་བསམ་པའི་ཡང་ང་དེ་དེ་ན་སླེབས་བསྡད་ཡོད་རེད། དེ་ནས་དེ་ཡིན་དུས་ག་ན་ལམ་སང་ལམ་སང་དེ་ག་རེ་ཟེར་དགོས་རེད། དངོས་པོའི་གི་གནས་ཚུལ་ངོ་མ་དེ་ནས་བདག་མེད་པ་དེ་ལམ་སང་ལམ་སང་ དེ་ནས་ཀླད་པའི་ནང་སླེབས་ཐུབ་ཡག་དེ་དཀའ་ལས་ཁག་པོ་ཡོད་རེད། ད་གང་ཟག་གི་བདག་ཟེར་མཁན་དེ་མེད་པ་ཙམ་གྱིས་མ་ཡིན་པ། ཆོས་ཀྱི་བདག་དེའི་སྐོར་ལ་ཡང་དམིགས་བསལ་གྱི་སྐད་ཆ་མང་པོ་བཤད་བསྡད་ཡ་དེ་ཐེག་པ་ཆེན་པོ་གི་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་རེད། དེ་ནས་གང་ཟག་གི་བདག་མེད་པ་སྒྲུབ་ཡ་དང་ཆོས་ཀྱི་བདག་མེད་པ་སྒྲུབ་ཡ་གི་ཆེད་དུ་ཤོ་ལོ་ཀ་མང་ཤོས་དེ་ཤེས་རབ་ལེའུ་ནང་ལ་ཤོ་ལོ་ཀ་མང་ཤོས་དེ་དེའི་སྟེང་བཏང་ཡོད་རེད། དེ་ནས་གང་ཟག་གི་བདག་མེད་པ་སྒྲུབ་ཡ་དང་ཆོས་ཀྱི་བདག་མེད་པ་སྒྲུབ་དུས། དེ་ནས་ད་ང་ཚོ་མི་ཟེར་མཁན་དེ་ཡིན་གཅིག་མིན་གཅིག་སྐད་ཆ་ཞིག་མ་བཤད་རང་བཤད་རེད། སྐད་ཆ་ཞིག་བཤད་དགོས་ཀྱི་རེད། ཐོས་པ་བསམ་པ་ཟེར་མཁན་དེ་ཚོ་སྐད་ཆ་ཞིག་བཤད་ཡ་སྟེང་ནས་ཡོང་གི་ཡོད་རེད། སྐད་ཆ་རྩ་ནས་མ་བཤད་པ། སྐད་ཆ་ཚིག་གཅིག་མ་བཤད་པ། བདག་མེད་ཀྱི་ལྟ་བ། དེ་ནས་གཏན་ལ་འབབ། བདག་མེད་ཀྱི་ལྟ་བ་རྟོགས་ཡག་གི་སྐད་ཆ། དེ་འདྲའི་གི་སྐད་ཆ་དེ་གསང་སྔགས་ཀྱི་སྐད་ཆ་རེད། གསང་སྔགས་ཀྱི་སྐབས་སུ་དེ་ནས་བླ་མ་གིས་སློབ་མ་ལ་ཆུ་ཕོར་པ་གང་སྤྲད་ནས། ཆུ་ཕོར་པ་གང་སྤྲད་ནས། དེ་འཐུང་བྱས་ན་ཡང་བདག་མེད་གཉིས་ཀྱི་ལྟ་བ་གཏན་ལ་ཕབ་པ་དེ་འདྲའི་གི་སྐད་ཆ་ཡོད་རེད། ད་དེ་གསང་སྔགས་ཀྱི་སྐབས་ཀྱི་སྐད་ཆ་རེད། ཐེག་པ་ཆེན་པོ་གི་སྐབས་སུ་ད་ཐབས་ཤེས་ཡོད་ན་མེད་ན་དེ་ཐོས་བསམ་བྱེད་ཡ་དེ་རང་རེད། དེ་མ་གཏོགས་ཡོད་མ་རེད། ད་ཐོས་བསམ་ཟེར་དུས་ཐོས་ཟེར་དུས་གཅིག་གིས་མར་བཤད། གཞན་དག་ཚོ་གིས་ཉན། བསམ་པ་ཟེར་དུས་ག་ན། དེ་ནས་འདི་རེད་འདུག་དང་མི་འདུག་རང་རང་སོ་སོ་གིས་བརྟག་དཔྱད་བཏང་། འདི་ལ་རྒྱུ་མཚན་འདུག་དང་མི་འདུག་དེ་འདྲའི་བསམ་བློ་བཏང་ཡ། དེ་ནས་དེ་ཤེས་རབ་ལེའུ་ནང་ལ་ཏག་ཏག་གསུངས་ཡོད་རེད་དེ། གསུང་སྟངས་འདྲ་པོ་ག་འདྲ་གསུངས་ཡོད་རེད་ཟེར་ན། བདག་མེད་གཉིས་སྒྲུབ་དགོས་ཀྱི་ཡོད་རེད་པ། ད་བདག་མེད་གཉིས་བཟོ་དགོས་ཀྱི་རེད་པ། དེ་བཟོ་བར་བྱེད་པ་ལ་གསུང་སྟངས་འདྲ་པོ་དེ་ག་རེ་གསུངས་ཡོད་རེད་ཟེར་ན། མཚམས་མཚམས་ལ་སྐད་ཆ་ཁ་རི་ཁ་ཐུག་དེ་འདྲ་བཤད་ཡོད་རེད། རྐང་པ་བདག་མ་ཡིན། ལག་པ་བདག་མ་ཡིན། སྣ་ཁུག་བདག་མ་ཡིན་ཟེར་མཁན་འདྲ་པོ་དེ་འདྲ། ཡང་མཚམས་མཚམས་ལ། དེ་ནས་ད་དུས་རྒྱུན་ང་རང་ཚོ་བཤད་གྲྭ་བ་ཚོ་གིས་སྔ་རྒོལ་ཟེར་གསུང་གི་རེད། སྔ་རྒོལ་ཟེར། དྲི་བ་དྲི་མཁན། དྲི་བ་བཏང་མཁན། དེ་ནས་དྲི་བ་བཏང་མཁན་ཁ་ཤས་ཅིག་ཡོད་རེད། འདི་ཤེས་རབ་ལེའུ་ནང་ལ་ཡོད་རེད། དེ་ནས་དྲི་བ་བཏང་མཁན་དེ་ཚོ་དཔེ་མ་སྲིད་རྫིག་པོ་ཤ་སྟག་ཡོད་རེད་མ་གཏོགས་ཆ་ངེ་ཆུང་ངེ་དེ་འདྲ་གང་ཡང་ཐེབས་ཆག་དེ་འདྲ་མ་རེད། དེ་ནས་མུ་སྟེགས་ཀྱི་རིག་བྱེད་པ་ཟེར་མཁན་འདྲ་དང་དཔྱོད་པ་པ་ཟེར་མཁན་དེ་ཚོ་དཔེ་མ་སྲིད་ཀྱི་རྫིག་པོ་དེ་འདྲ་རེད། བརྙས་བཅོས་བཏང་ས་ཡོད་མ་རེད་དེ་ཚོ། གྲངས་ཅན་པ་ཟེར་མཁན་ཅིག་ཡོད་རེད། དེ་ཞེ་དྲག་གི་དེ་ནས་མཁས་པ་དང་དེ་ནས་གྲུབ་པ་དེ་འདྲ་མང་པོ་ཡོད་ས་རེད། དེ་ནས་ད་མུ་སྟེགས་པ་ཚོ་ད་ཡིན་ད་ཡིན། ད་རུང་དེའི་སྟེང་དེ་ལ་ད་སུ་ཡོད་རེད་ཟེར་ན། བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ་དེ་ཚོ་དང་བཅས་པ་ཡོད་རེད། བྱས་ཙང་ཞི་བ་ལྷ་གིས་འདི་ན་བཞག་ཡག་གི་རྒྱུ་མཚན་དེ་ང་རང་གི་བསམ་བློ་ཡིན་ད། དེ་ཤེས་རབ་ལེའུ་ན་བཞག་ཡག་གི་རྒྱུ་མཚན་དེ་ཁོ་ཚོ་གི་དྲི་བ་བཏང་སྟངས་ཅིག་ཡོད་རེད་བ། དེ་ནང་བཞིན་ང་རང་ཚོ་གི་བཏང་ཐུབ་ཀྱི་མ་རེད། ཁོ་ཚོ་གི་དྲི་བ་བཏང་རྒོལ་བ་བྱས་ནས། དེ་ནས་འོ་ད་དེ་དེ་འདྲའི་ཅན་མ་གྲ་སྒྲིག་ཡོད་རེད་ཤེས་རབ་ལེའུ་ནང་། དེ་ནས་དྲི་བ་དེ་ཚོ་ཁོ་ཚོ་གི་ཚུར་དྲི་བ་དྲི་ཡ་དེ་ཚོ་ཡང་དཔེ་མ་སྲིད་ཀྱི་དངོས་གནས་འདི་ད་དངོས་གནས་གོ་རྒྱུ་འདུག་ད། འདི་ཡག་པོ་འདུག་བ་བསམ་བསམ་དེ་འདྲ་མང་པོ་ཡོད་རེད། དེ་ནས་ཁྱོད་ཀྱིས་དེ་ནས་བདག་ཡོད་མ་རེད་ཟེར་གྱི་འདུག་བདག་མེད་པ་ཡིན་ན་དེ་ནས་སངས་རྒྱས་ཀྱི་གོ་འཕང་སུས་ཐོབ་ཀྱི་ཡོད་རེད་ཟེར་མཁན་དེ་འདྲ་དྲིས་ཡོད། ཁྱོད་ཀྱིས་བདག་ཡོད་མ་རེད་ཟེར་འདུག་བདག་མེད་པ་ཡིན་ན་དེ་ནས་སྡིག་པ་བསགས་མཁན་སུ་རེད། སྡིག་པ་བསགས་མཁན་མེད་ན་དེ་ནས་དམྱལ་བ་ལ་འགྲོ་མཁན་སུ་རེད་ཟེར་མཁན་འདྲ་པོ་དེ་འདྲ་མང་པོ་ཡོད་རེད། ཡིན་ན་ཡང་ད་འདི་ཚོའི་གྲས་དེ་ཁོང་རྣམ་པ་དཔེ་ཆ་སྦྱང་མཁན་ཚོ་གི་དེ་དྲག་གི་རེད་དེ། མང་ཆེ་བ་དཔེ་ཆ་ལ་རྒྱུས་མེད་མཁན་ཚོ་ཡང་འདི་ཏོག་ཙམ་མགོ་རྙོག་པོ་མེད་འགྲོ་དྲན་གྱི་འདུག་བདེན་པ་གཉིས་སྐོར་དེ་ལ་ཏོག་ཙམ་སྐྱ་སེང་པོ་འདུག་དུས་རྒྱུན་ང་ཚོ་གིས་བདེན་གཉིས་ཀྱི་སྐོར་ལ་སྐད་ཆ་བཤད་དུས་དེ་ནས་སྐད་ཆ་ཞིག་དྲིས་དུས་དཔེར་ན། སྐད་ཆ་ཞིག་དྲིས་ན། བསམ་བློ་ནང་དེ་ལ་ཀུན་རྫོབ་བདེན་པའི་སྐོར་ལ་སྐད་ཆ་དྲི་གི་ཡོད་དྲན་ན་ཡང་ཁ་ནས་མར་དོན་དུས་སྒང་ལ་དོན་དམ་བདེན་པའི་སྐད་ཆ་དྲིས་བསྡད་མཁན་དེ་འདྲ། དེ་ཡང་བསམ་བློ་ནང་ལ་དོན་དམ་བྱ། ཁ་ནས་མར་དོན་དུས་སྒང་ལ་ཀུན་རྫོབ་ཀྱི་དྲི་བ་དྲིས་ཏེ། བདེན་པ་གཉིས་གང་ཟག་འཁྲུག་འགྲོ་ནས། ཡང་མཚམས་མཚམས་ན་བདེན་པ་གཉིས་ཡིན་གཅིག་མིན་གཅིག་ཟུང་དུ་འཇུག་དགོས་རེད་ཟེར་བཀའ་མོལ་མང་པོ་གནང་གི་རེད། བདེན་གཉིས་ཀྱི་རྣམ་གཞག་མ་བརླག་བདེན་གཉིས་མ་དཀྲུག་ཟེར་གསུང་གི་རེད། བདེན་གཉིས་ཟུང་དུ་འཇུག་དགོས་རེད་གསུང་གི་རེད། ད་དེ་ལས་ཀྱང་ད་རུང་སྐད་ཆ་ཚབས་ཆེ་ཤོས་དེ་ལ་བདེན་པ་གཉིས་ཟེར་མཁན་གྱི་རྣམ་གཞག་དེ་ཁྱོད་རང་ཚོ་གི་དོན་དག་ལ་ངས་ལབ་བསྡད་ཡིན་མ་གཏོགས་ང་ཚོ་ལ་བདེན་པ་གཉིས་མེད་ཟེར་གྱི་འདྲ་རེད། ང་ཚོ་ནང་པ་སངས་རྒྱས་པ་ཐེག་པ་ཆེན་པོ་པ་བདེན་པ་གཉིས་ཟེར་རྩ་ཆེན་པོ་ཞིག་ཡག་གི་སྒམ་ནང་བསྡུས་ནས་བཞག་ཡ་དེ་འདྲ་མེད་གསུང་གི་རེད། ཡིན་ན་ཡང་ད་ཐོས་བསམ་ཅིག་བྱེད་དགོས་རེད། ཐོས་བསམ་ཅིག་བྱེད་དགོས་རེད་བ། དེ་དུས་དེ་སྐད་ཆ་མ་བཤད་རང་བཤད་རེད། སྐད་ཆ་བཤད་དུས་དེ་ནི་བདེན་པ་གཉིས་ཀྱི་རྣམ་གཞག་དབྱེ་བ་བྱེད། བྱས་ཙང་ང་རང་ཚོའི་སྔ་རྒོལ་བ་དེ་ཚོ་ ཁག་ཡོད་མ་རེད། ག་རེ་རེད་ཟེར་ན། དེ་ནས་ཐེག་པ་ཆེན་པོ་གི་སྐབས་སུ་སངས་རྒྱས་ཀྱི་གོ་འཕང་ཟེར་མཁན་དེ་ཡང་སྒྱུ་མ་ལྟ་བུ། རྨི་ལམ་ལྟ་བུ། སྒྱུ་མ་ལྟ་བུ་རང་བཞིན་གྱིས་མ་གྲུབ་པ་ཡིན་གསུང་གི་ཡོད་རེད། མྱ་ངན་ལས་འདས་པ་ལས་ལྷག་པའི་ཆོས་ཅིག་ཡོད་ན་ཡང་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ་ཡིན་གསུང་གི་ཡོད་རེད། མྱ་ངན་ལས་འདས་པའི་ཆོས་དེ་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ་ཡིན་གསུང་གི་ཡོད་རེད། མྱ་ངན་ལས་འདས་པ་ལས་ལྷག་པའི་ད་རུང་ཆོས་ཅིག་ཡོད་ན་དེ་ཡང་རྨི་ལམ་ལྟ་བུ་སྒྱུ་མ་ལྟ་བུ་ཡིན་གསུང་གི་ཡོད་རེད། འོ་ད་དེ་འདྲའི་སྐད་ཆ་མང་པོ་རེད།